རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཁེ་ར་ལའི་ས་ཆ་ཁག་ཅིག་ལ་ས་རུད་དང་ཆུ་ལོག་གི་གནོད་འཚེ་བྱུང་བར་བརྟེན། གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ན་ར་ཡི་བི་ཇ་ཡན་ལ་ཕྱག་བྲིས་བཏང་བའི་ནང་། ཁོང་གཙོས་པའི་མི་འདས་གྲོངས་སོང་བའི་ནང་མི་རྣམས་དང་། གོད་ཆག་ནང་ཚུད་མཁན་ཚང་མར་སེམས་གཏིང་ནས་ཐུགས་གསོ་མཛད་ཡོད་པ་དང་། མངའ་སྡེ་གཞུང་གཙོས་པའི་འབྲེལ་ཡོད་ལས་ཁུངས་ཁག་གིས་རོགས་རམ་དང་མྱུར་སྐྱོབ་བྱེད་བཞིན་པར་དགོངས་པར་མངའ་གསལ་ཞིང་། སྙིང་རྗེའི་བསམ་པ་མཚོན་ཆེད་ཏཱ་ལའི་བླ་མའི་ཐེབས་རྩ་ནས་མྱུར་སྐྱོབ་ལས་དོན་ཆེད་ཞལ་འདེབས་གནང་རྒྱུ་ཡིན་ཞེས་གསུངས་འདུག། འདི་ནི་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལ་རུ་གཙང་པོ་བརྒལ་ནས་ཆུ་ཟུར་གྱི་ཁང་པ་ཞིག་ལོག་པའི་བརྙན་པར་དེ་རེད། ལྷོ་ཕྱོགས་མངའ་སྡེ་ཁེ་ར་ལ་གཞུང་གི་ལས་བྱེད་པས་བརྗོད་དོན་ལ། འདས་པའི་ཉིན་མང་པོར་ཆར་པ་ཤུགས་ཆེ་བཏང་བའི་རྐྱེན་གྱིས་རི་ནས་ས་རུད་རྒྱུག་པ་དང་གཤམ་དུ་ཆུ་ལོག་རྒྱུག་ནས་གཟའ་ཟླ་བ་བར་འདས་གྲོངས་སོང་བའི་མི་གྲངས་41སླེབས་འདུག། ཉིན་ཁ་ཤས་རིང་ཆར་པ་ཆེན་པོ་བབས་ཏེ་གཙང་པོ་རྒྱས་པ་དང་། ལམ་ཁར་ཆུ་ལོག་རྒྱུག་ནས་ཡུལ་མི་ཁག་ཅིག་འགྲུལ་སྐྱོད་བྱེད་མི་ཐུབ་པར་ལྷག་ཡོད་པ་མ་ཟད། ཨི་ཀྲུ་ཁི་དང་ཁོ་ཏྲ་ཡམ་ཟེར་བའི་རྫོང་གཉིས་ནི་ས་རུད་དང་ཆུ་ལོག་གི་དཀའ་ངལ་ཆེ་ཤོས་འཕྲད་ས་ཡིན་པར་བརྟེན། རྫོང་གཉིས་ནས་འདས་གྲོངས་སོང་མཁན་མང་པོ་བྱུང་ཡོད་པ་རེད། སྤྱི་ཁྱབ་བློན་ཆེན་ཕི་ན་ར་ཡི་བི་ཇ་ཡན་གྱིས་མི་སྟོང་ཕྲག་མང་པོ་ཉེན་ཁ་ཆུང་སར་གནས་སྤོ་བྱས་ཡོད་པ་དང་། འཕྲལ་སེལ་སྡོད་སྒར་100ཙམ་བཟོས་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་གོད་ཆག་ཉེན་སྐྱོབ་དམག་དང་མཚོ་དམག་དང་གནམ་དམག་གིས་ཆུ་ལོག་ངལ་སེལ་ལས་དོན་ལ་རོགས་རམ་བྱེད་བཞིན་ཡོད་པ་དང་། ཀེ་ར་ལ་ནས་མི་ག་ཚོད་ཙམ་གར་སོང་ཆ་མེད་ཕྱིན་ཡོད་མེད་གཞུང་འབྲེལ་གྱི་གྲངས་ཀ་ད་ལྟའི་ཆར་གསལ་པོ་མེད་པ་རེད། ཁང་པའི་ནང་ནས་འདམ་བག་དང་ཆར་ཆུ་གཙང་མ་བཟོ་མཁན་གྱི་ནང་མི་ཞིག་ཡོད་པ་འདི་ནི་གོད་ཆག་འཕྲད་ཡུལ་གྱི་རྫོང་ཁོ་ཏྲ་ཡམ་ནས་ཡིན་པ་དང་། ཁོང་ཚོས་སྦྱག་མ་འཁྱེར་ནས་གཙང་མ་བཟོ་བཞིན་ཡོད་པ་དང་། སྐྱེས་པ་ཤ་ཧུལ་ཧ་མིད་ཀྱིས་ཡུལ་སྐད་མ་ལ་ཡ་ལམ་ནང་རོའི་ཊར་གསར་ཁང་ལ། ഇന്നലെ രാവിലെ ഒരു 11 മണിയോടുകൂടി ས་རུད་དང་ཆུ་ལོག་གི་གནོད་འཚེ་བྱུང་ནས་མཚན་ཆུ་ཚོད་11ཙམ་ལ་ནང་ལ་ཆུ་འཛུལ་ནས་ཅ་ལག་མང་པོ་འཕྲོ་བརླག་ཕྱིན་སོང་། སྔ་ལོར་ད་ལོ་ནང་བཞིན་ཆར་པ་བབས་མ་སོང་། ནང་དུ་ཡོད་པའི་ཅ་ལག་རྣམས་རྙེད་ཀྱི་མི་འདུག། ཆར་ཆུ་ནང་ལ་འཛུལ་ཙང་ང་ཚོའི་སོ་སོའི་ལུས་ལ་གྱོན་པའི་དུག་ལོག་ཡོད་པ་མ་གཏོགས་གཞན་གང་ཡང་མེད་པ་ཆགས་སོང་། གཞུང་གིས་ང་ཚོར་གུན་གསབ་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། സാഹചര്യമാണ്. ഈ തൂമ്പ അല്ലാതെ വേറെ ഒന്നുമില്ല കയ്യിൽ, ഈ എടുത്തിരിക്കുന്ന ഡ്രസ്സും. ཁེ་ར་ལའི་ལམ་ཁའི་སྟེང་ལ་མོ་ཊ་ཆེ་ཆུང་མང་པོ་ཆུ་ནང་ཐིམ་པ་དང་འཁྱིལ་བ་བརྙན་པར་ནང་མཐོང་རྒྱུ་ཡོད་པ་དང་། ས་གནས་སུ་ཆུ་ལོག་རྒྱུག་ནས་མིའི་སྲོག་ཤོར་བ་དང་གསོན་པོར་འཚོ་ཐུབ་མཁན་མང་པོའི་ཁང་པ་དང་ཚོང་ལས་ལ་གནོད་སྐྱོན་བྱུང་བར་བརྟེན། ད་ཆ་ཉིན་རེའི་མི་ཚེ་སྐྱེལ་རྒྱུར་རོགས་རམ་མཁོ་བཞིན་ཡོད་པ་རེད། སྲིད་བློན་ན་རེན་དྲ་མོ་དི་ཡིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་ཐུགས་གསོ་གནང་བ་དང་། གོད་ཆག་འཕྲད་མཁན་ཚོར་གཞུང་གིས་རོགས་པ་བྱེད་བཞིན་ཡོད་ཅེས་གསུངས་འདུག། བདུན་ཕྲག་འདིའི་ནང་ལྷོ་ཕྱོགས་མངའ་སྡེར་ཆར་པ་ཉུང་ང་བབས་རྒྱུ་རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལས་ཁུངས་ཀྱིས་བརྗོད་ཡོད་པ་དང་། ཡང་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཁག་ཅིག་ལ་ཆར་པ་ཤུགས་ཆེན་པོ་བབས་ཡོད་པ་རེད། 2018ལོར་ཀེ་ར་ལ་རུ་ལོ་ངོ་བརྒྱ་ཕྲག་ནང་བྱུང་མྱོང་མེད་པའི་ཆུ་ལོག་གི་གོད་ཆག་ཚབས་ཆེན་པོ་འཕྲད་པའི་སྐབས་ལ་མི་500ཙམ་འདས་གྲོངས་སོང་ཡོད་པ་རེད། གསར་ལམ་ཁག་ཅིག་ནས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།